ལགས། ཡ། ཡ། བདེ་ཆེན་རིན་ཆེན་ཁྱེད་རང་སྒོ་ནས་ཡང་བསྐྱར་འཛུལ་ན་འགྲིག་པ་རེད་ད། ཡང་འཛུལ་ཐུབ་ཀྱི་རེད་ད། ཡ། ད་ང་ཚོ་སྤྱོད་འཇུག་མཚམས་དེ་དེ་སླེབས་བསྡད་ཡོད་རེད། སྤྱོད་འཇུག་མཚམས་དེ། ད་ང་ཚོ་ག་རེ་ལབ་ན་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་སླེབས་བསྡད་ཡོད། ད་ཆོས་ཀྱི་འཁོར་ལོ་བསྐོར་བ། མཁྱེན་སོང་། མཚམས་འདྲ་བོ་དེ་དེར་སླེབས་བསྡད་ཡོད་རེད། ཞུ་བ་ད་དེ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར། འོ་ད་དེ་སླེབས་བསྡད་ཡོད་རེད། ད་ང་ཚོ་རྗེས་སུ་ཡི་རང་ཟེར་དེ་ཁ་སང་ཞུས་ཟིན་པ་བྱས། ད་ཆོས་ཀྱི་འཁོར་ལོ་བསྐོར་བ། ད་ཆོས་ཀྱི་འཁོར་ལོ་བསྐོར་བ་གི་ཚིགས་བཅད་དེ་མར་ཞུས་པ་ཡིན་ན། དང་པོ་ལ་མར་ཅིག་ག་ལབ་རེད། ཚིགས་བཅད་དེ་མར་ཅིག་ཞུས་པ་ཡིན་ན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཁྱེད་ཚོ་ངའི་སྐད་གསལ་པོ་གོ་འདུག་སྐད་གསལ་པོ་གོ་འདུག་གོ་འདུག་གི་ལགས། གོ་འདུག་གི་ལགས། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར། ད་འདི་ཚིགས་བཅད་འདི་རེད། ད་འདི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ཏེ་ཁ་སང་ང་ཚོ་ག་རེ་ཞུས་པ་རེད་ལབ་ན་རེད་ད། ག་ཟེར་བ་རེད། རྗེས་སུ་ཡི་རང་ཟེར་ཏེ་སྒོམ་པ་འདི་གིས་ཨ་ནི་ཕྲག་དོག་ཆུང་འགྲོ་གི་རེད། ཕྲག་དོག་གི་གཉེན་པོ་ཆགས་ཀྱི་ཡོད་རེད། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་བླ་མ་ལ་གསོལ་བ་བཏབ་དགོས་རེད་བ། གསོལ་བ་བཏབ་པ་འདི་གིས་ཨ་ནི་ག་རེ་གི་གཉེན་པོ་ཆགས་ཀྱི་ཡོད་རེད་པས་ལབ་པ་ཡིན་ན། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་གྱི་གསོལ་བ་བཏབ་པ་འདི་གིས་བླ་མ་ལ་ཡང་མ་གུས་པ་བྱས་པའི་ཉེས་པ་དེ་འདྲ་ཡོད་པ་ཡིན་ན། ནམ་རྒྱུན་སོ་སོའི་བླ་མ་ལ་ཡ་ད་ག་ལ་མ་གུས་པ་བྱས་པའི་ཉེས་པ་དེ་འདྲ་ཡོད་པ་ཡིན་ན། ད་ཉེས་པ་དེ་ག་དེ་དག་འགྲོ་གི་རེད་གསུངས། ད་བླ་མ་ལ་བརྟེན་པའི་ཉེས་པ་མང་པོ་ཅིག་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་དེ་གིས་དག་འགྲོ་གི་རེད། བླ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་པ་དེ་གིས་དག་འགྲོ་གི་རེད་ཅེས་གསུངས་པ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ལ་ཡ། སྤྱིར་བཏང་ནས་གསོལ་བ་བཏབ་དགོས་ཡ་རྒྱུ་མཚན་འདྲ་བོ་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསོལ་བར་མི་བྱའོ། གང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་སྤྱིར་བཏང་སྐད་བཤད་ན་ད། དེ་གསོལ་བ་དེ་ལན་གསུམ་བཏབ་དགོས་རེད་ཟེར། དཔེར་ན་ང་ཚོ་སྐུ་མདུན་ལ་ཡ་དུས་འཁོར་དབང་ཆེན་གནང་རོགས་གྱིས་ཟེར་ནས་ཡ་ཞུས་པ་ཡིན་ན། ངེས་པར་དུ་གསོལ་བ་ལན་གསུམ་བཏབ་དགོས་པ་རེད་ད་སྐུ་མདུན་ལ། བྱས་ཙང་ཆོས་ག་རེ་ཞུ་གི་ཡིན་ན་ཆོས་གནང་མཁན་གྱི་བླ་མ་དེ་ལ་ཡ་ཨ་ནི་ངེས་པར་དུ་གསོལ་བ་བཏབ་དགོས་རེད། ད་ང་ཚོ་དེ་འདྲའི་གསོལ་བ་བཏབ་པའི་ལུགས་སྲོལ་སྐྱེ་ཡོད་མ་རེད། ཁྱེད་རང་ཚོ་འཛིན་གྲྭ་ཚོགས་ཤག་ཤག་ཅིག་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ད་དེ་རིང་སང་ཉིན་དེང་དུས་ཀྱི་འགྲོ་སྟངས་ཅིག་ག་ལ་བྱེད་འགྲོ་གི་ཡོད་རེད་མ་རེད། ཤེས་ཡོན་ནི་དྲང་གནས་ཟེར་ན་དགེ་རྒན་དེ་ལ་ཡང་གསོལ་བ་བཏབ་དགོས་རེད་ཅེས་གསུངས་པ་རེད། བྱས་ཙང་གསོལ་བ་བཏབ་དགོས་རྒྱུ་མཚན་གཅིག་ག་པར་ཐུག་བསྡད་ཡོད་རེད་ལབ་ན། མི། ཆོས་སློབ་སྦྱོང་བྱེད་མཁན་གྱི་མི་དེ་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཡོད་མེད་དེ་ར་ཅིག་འཕྲོད་འགྲོ་གི་རེད། སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ལན་གསུམ་གསོལ་བ་བཏབ་པ་དེ་ལ་དཀའ་ལས་ཁག་ཡོད་མ་རེད། ཁོ་འདོད་པ་ཡོད་ཙང་ཡོད་རེད། ད་འདོད་པ་དེ་ཙམ་མེད་ན་དང་པོ་ནས་གསོལ་བ་བཏབ་ཀྱི་མ་རེད་ལ། གལ་སྲིད་གསོལ་བ་བཏབ་པའི་དབང་དུ་བཏང་བ་ཡིན་ན་ཡང་ལན་གཅིག་མ་གཏོགས་གསོལ་བ་བཏབ་ཀྱི་མ་རེད་བ། བྱས་ཙང་ལན་གསུམ་བྱས་པ་དེ་ནན་པོ་བྱས་པའི་སྐད་ཆ་རེད། ད་ཁོ་ཏན་ཏན་ཕར་ཕྱོགས་ཆོས་ཉན་ས་འདི་ཨ་ནི་ག་རེ་ཟེར། བླ་མ་འདི་གི་གསོལ་བ་བཏབ་མཁན་གྱི་ད་སློབ་མ་ཟེར་བ་རེད། ཆོས་གནང་ས་འདི་དང་ཆོས་ཉན་ས་འདི་ཨ་ནི་ཆོས་ལ་ཡ་དབྱིངས་འདུག་མི་འདུག་ཟེར། ཧ་གོ་ཡ་གི་ཆེད་དུ་གཅིག་རེད། གཉིས་པ་འདི་ཨ་ནི་བླ་མ་གིས་སློབ་མ་ལ་བརྟག་དཔྱད་བྱེད་ཡ་གི་དུས་ཚོད་ཅིག་སྤྲད་ཀྱི་ཡོད་རེད། སློབ་མའི་ངོས་ནས་བླ་མ་ལ་ཡ་བརྟག་དཔྱད་བྱེད་ཡ་གི་དུས་ཚོད་འདྲ་བོ་ཅིག་རེད་བ། འོ་ད་འདི་འདྲ་ཅིག་ཡོད་རེད། ད་ཆོས་གསོལ་བ་ལན་གསུམ་བཏབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་ཞི་སྤྲོས་བྲལ་འོད་གསལ་དུ་མ་མཆིས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཚར་ནས་ཨ་ནི་ཆོས་གསུངས་ཡོད་མ་རེད་བ། ལམ་སང་བར་ཆོས་གསུངས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པ་བྱས་ཞག་བདུན་ཕྲག་ཨ་ནི་བདུན་བཞུགས་པ་རེད། དེ་ནས་དྲུག་པ་ཚེས་4ཉིན་མོ། ཟླ་བ་དྲུག་པའི་ཚེས་4ཉིན་མོ་དེ་ལ་ཡ་ཨ་ནི་ཆོས་འཁོར་དང་པོ་དེ་བསྐོར་བ་ར། བྱས་ཙང་ཆོས་འཁོར་དང་པོ་མ་བསྐོར་སྔོན་ལ་ཡ་ཨ་ནི་སྤྱིར་བཏང་ནས་ད་གདུལ་བྱ་ཐུན་མོང་བའི་སྣང་ངོ་དང་ཐུན་མོང་མ་ཡིན་པའི་སྣང་ངོ་གཉིས་ཡོད་རེད་དེ། ད་ཐུན་མོང་མ་ཡིན་པའི་སྣང་ངོ་ལ་ཕྱེ་བ་ཡིན་ན་ལྷ་ཚངས་པ་དང་བརྒྱ་བྱིན་དང་དེ་ཚོ་གིས་གསོལ་བ་བཏབ། ཐུན་མོང་བའི་སྣང་ངོ་འདྲ་བོ་བཤད་པ་ཡིན་ན་ཨ་ནི་ག་ཟེར་བ་རེད། ག་ཟེར་བ་རེད། ག་ཟེར་བ་རེད་ད། ག་ཟེར་བ་རེད། འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་བཟང་པོ་གིས་ནི་སངས་རྒྱས་ལ་གསོལ་བ་བཏབ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་ཨ་ནི་དང་པོ་དེ་བསྐོར་བ་རེད་ཅེས་གསུང་གི་ཡོད་ལ། འོ་ད་འདི་རེད། ད་བྱས་ཙང་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་གསོལ་བ་བཏབ་དགོས་ཡ་དེ་གནད་འགག་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཡ་ད་གོ་འདུག་ཨ། ངས་ལབ་པ་དེ་གོ་འདུག་ཨ། འོ་ཡ་གོ་གི་ཡོད། གོ་འདུག་གི་ལགས། ད་འདི་ཚིག་འགྲེལ་དེ་ཞུ་བ་ཡིན་ན་ད། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཕྱོགས་རྣམས་ཀུན་ཟེར་ཏེ་ཕྱོགས་ཀུན་ཟེར་ཏེ་ག་རེ་ལབ་ན་ཕྱོགས་བཅུ་ལ་བརྩི་བ་ད། ཕྱོགས་བཅུ་ལབ་ཡ་དེ་ཨ་ནི་ཤར་ལྷོ་ནུབ་བྱང་ཕྱོགས་བཞི་བྱས། ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་དུ་བྱེད་དུས་ཙམ་པ་ལ་མཚམས་བཞི་སྟེ། ཕྱོགས་བཞི་དང་མཚམས་བཞི། དེའི་སྒང་ལ་སྟེང་དང་ངོས་གཉིས་བརྩིས་དུས་ཕྱོགས་བཅུ་ཟེར་བ་ར། བྱས་ཙང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ལ། ཕྱོགས་རྣམས་ཀུན་ནས་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་བཏབ་ཀྱི་ཡིན། ད་ཐལ་མོ་སྦྱར་ཏེ་ཟེར་ཏེ་ལག་པ་གཉིས་ཐལ་མོ་སྦྱར་བ་ཟེར་བ་ར། ཐལ་མོ་ག་རེ་བྱས་སྦྱར་གྱི་ཡིན་ལབ་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་ཚབ་ཞུས་ནས། སེམས་ཅན་ཐམས་ཅད་ཀྱི་ཚབ་ཞུས་ནས་ངས་ཐལ་མོ་སྦྱར་ནས་སངས་རྒྱས་དེ་དག་ལ་གསོལ་བ་བཏབ་ཀྱི་ཡིན། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། སེམས་ཅན་ཨ་ནི་སྡུག་བསྔལ་གྱི་མུན་པ་ནང་ལ་མུན་པ་གི་ནང་ལ་འཐུམས་ནས་བསྡད་དེ་ཡོད་ཀྱི་སེམས་ཅན་དེ་དག་ལ་ཡ། ཨ་ནི་སེམས་ཅན་སྡུག་བསྔལ་ལས་སྐྱབས་ཡས་ཀྱི་ཆེད་དུ་ལ་ཡ། སྡུག་བསྔལ་ལས་ཐར་ཡས་ཀྱི་ཨ་ནི་ཆོས། ཨ་ནི་ཆོས་ཀྱི་སྒྲོན་མེ་དེ་སྦར་རོགས་གྱིས་ལབ་དུས་ཙམ་པ་ལ་ཆོས་ཀྱི་འཁོར་ལོ་དེ་བསྐོར་རོགས་གྱིས་ཟེར་བ་དང་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་དོན་དག་འདིར། བྱས་ཙང་ད་ང་ཚོ་ཡན་ལག་བརྒྱད་ཀྱི་ནང་ནས་ད་ག་ཚོད་ཚར་བ་རེད་ལབ་ཙམ་པ་ལ་ཡན་ལག་བརྒྱད་ཀྱི་ནང་ནས་ད་དྲུག་ཚར་བ་རེད། དྲུག་ག་རེ་ག་རེ་ཚར་བ་རེད་ཟེར་ཞུས་པ་ཡིན་ན། ད་དང་པོ་མཆོད་པ་ཕུལ་བ་དེ་ཡིན་པ། དེ་ནས་ག་རེ། ཕྱག་འཚལ་བ་དེ་བྱས། དེ་ནས་སྐྱབས་འགྲོ་བྱས། དེ་ནས་སྡིག་པ་བཤགས་པ་བྱས། ཨ་ནི་ཁ་སང་ང་ཚོ་རྗེས་སུ་ཡི་རང་བྱས། ད་དེ་རིང་བཤད་ཡ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་ཚར་ད། ཚར་སོང་ཨ། ཆོས་ཀྱི་འཁོར་ལོ་བསྐོར། ད་གཉིས་ལྷག་དེ་གཉིས་དེ་ག་རེ་ལབ་ན། ཡན་ལག་བརྒྱད་ཀྱི་ནང་གཉིས་དེ་ག་རེ་ལབ་ན། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་བསྔོ་བ་ཟེར་དེ་གཉིས་ལྷག་ཡོད་ད། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། འདིའི་ཚིགས་བཅད་དེ་ག་རེ་ལབ་ན་ཚིགས་བཅད་འདི་རེད་ད། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོག་པར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ་ཟེར། ད་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་ཆགས་ན། བྱས་ཙང་རྒྱལ་བ་མྱ་ངན་འདའ་བཞེད་ལ་ཟེར། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད་ཟེར་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་དམིགས་བསལ་གྱི་ད་ང་ཚོ་སོ་སོའི་གི་བླ་མ་དེ་ཚོ་མཇལ་ཁ་ཞུ་བའི་སྒང་ལ་ནི་སྐུ་ཚེ་ཡུན་དུ་བརྟན་རོགས་གྱིས་ཟེར་ནས་གསོལ་བ་བཏབ་དགོས་འདུག་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་ཟེར་དེ་ཡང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 ་ཕུལ་དགོས་འདུག་དེ་གནད་འགག་འདྲ་བོ་དེ་འདི་རེད། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་འབྲེལ་བ་ཆགས་འགྲོ་གི་ཡོད། ཙང་ང་རང་ཚོ་ནམ་རྒྱུན་ནས་བརྟན་བཞུགས་ཁ་ཐུག་བཀྱག་ཐུབ་ན་འདྲ་འདུག་མ་ཐུབ་ན་འདྲ་འདུག་སྐྱབས་མགོན་རིན་པོ་ཆེ་ཨ་ནི་དུས་རྒྱུན་དུ་ནས་མཇལ་བ་ཡིན་ན་ངེས་པར་དུ་ཨ་ནི་སྐུ་མདུན་སྐུ་ཚེ་ཡུན་དུ་བརྟན་པར་ཤོག་བརྟན་པ་བརྟན་རོགས་གྱིས་ཟེར་ནས་ཡང་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད་ད། གལ་སོང་། འོ་དེ་གལ་ཆེན་པོ་རེད། ནམ་རྒྱུན་ང་ཚོས་བརྟན་བཞུགས་ཟེར་དེ་བཀྱག་དུས་ཙམ་པ་ལ་བླ་མའི་ངོས་ནས་ཨ་ནི་སློབ་མ་ལ་ཡ་ག་ཟེར་བ་རེད། བརྩེ་བ་དང་སྙིང་རྗེ་དང་དེ་འདྲ་ཡོད་པ་བྱས། སློབ་མའི་ངོས་ནས་བླ་མ་ལ་རྩེ་གཅིག་ཏུ་དད་པ་ཡོད་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་གི་དབང་གིས་ཨ་ནི་བརྟན་བཞུགས་ད་སློབ་མ་མང་པོ་ཅིག་གིས་མཉམ་དུ་འདུ་བྱས་ནས་ཨ་ནི་ཡར་བརྟན་བཞུགས་ཕུལ་བ་ཡིན་ན་བླ་མའི་སྐུ་ཚེ་དེ་ཕར་རིང་དུ་འགྲོ་ཡ་འོ་དེ་འདྲ་ཞིག་ཡོང་གི་འདུག་ཨ། འོ་ད་འདི་འདྲའི་འདྲ་བོ་ཞིག་རེད་དེ་ཡོད་རེད་ཞུ་ཡ་ཡིན། ད་གང་ལྟར་མང་པོ་ཚུར་བསྡུས་ན་མ་བསྡུས་ན་ཡང་དུས་རྒྱུན་དུ་ནས་སྐུ་མདུན་མཇལ་དེ་ནས་ད་ཅིག་བྱུང་བ་ཡིན་ན་ངེས་པར་དུ་ད་གསོལ་བ་བཏབ་དགོས། ད་སྐུ་ཚེ་ཡུན་དུ་བརྟན་རོགས་གྱིས་ཟེར་ནས་ག་ས་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སྐུ་ཚེ་ཡུན་དུ་བརྟན་རོགས་གྱིས་ཟེར་ང་ཚོས་ཞུ་དགོས་ཡ། ད་འདི་ད་འདི་ག་རེ་ཡོད་རེད་ཟེར་ལབ་ན་ག་ཟེར་བ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་འདི་གིས་ཨ་ནི་ཕན་ཡོན་འདྲ་བོ་འདི་ག་རེ་ཡོད་རེད། དགོངས་དག་དགོངས་དག་ད་ད་གིན་ངས་ནོར་ཤག་ད་གིན་ག་རེ་ནོར་འདུག་ལབ་ན། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ལབ་ཡ་འདི་གིས་ཨ་ནི་ག་རེ་ཡོད་ལབ་ན་ཆོས་སྤོང་གི་ལས་དེ་དག་འགྲོ་གི་རེད། ཆོས་སྤོང་གི་ལས་ཟེར་ན་ག་རེ། ང་རང་ཚོ་ཆོས་ཀྱི་ནང་ལ་དབྱེ་བ་ཕྱེ་ཡ་ཅིག་ཡོད་ར། འདི་བཀའ་བརྒྱུད་རེད། འདི་རྙིང་མ་རེད། འདི་ས་སྐྱ་རེད། འདི་དགེ་ལུགས་པ་རེད་ཟེར་ཡ་འདྲ་བོ་དེ་འདྲ། ཡང་ང་རང་ཚོ་ཆོས་ཀྱི་ནང་ལོགས་ལ་ཡང་འདི་ཐེག་ཆེན་གྱི་ཆོས་རེད། འདི་ཐེག་དམན་གྱི་ཆོས་རེད་ཟེར་ནས་ཆོས་ཀྱི་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་འཛམ་བུ་གླིང་ཆོས་ནང་འདི་ནང་པ་མ་རེད། འདི་ཁ་ཆེ་རེད། ཡེ་ཤུ་རེད་ཟེར་ཡ་ཅིག་ཡང་ནང་པ་ནང་ལོགས་ལ་ཡང་འདི་ཐེག་ཆེན་གྱི་ཆོས་རེད། འདི་ཐེག་དམན་གྱི་ཆོས་རེད་ཟེར། ཡང་འདིའི་ནང་ནས་ཡང་འདི་ཨ་ནི་ག་ཟེར་བ་རེད། ས་སྐྱ་གི་བོད་པ་འདྲ་བོ་ཡིན་ན་ས་སྐྱ་གི་ཆོས་རེད། རྙིང་མ་གི་ཆོས་རེད། དགེ་ལུགས་པའི་ཆོས་རེད་ཟེར། ད་ཨ་ནི་འདི་ལབ་པ་ཙམ་ད་འགྲིག་རོ། ཡིན་ན་ཡང་ཨ་ནི་སེམས་གཏིང་ནས་ཆོས་ལུགས་གཞན་དག་ལ་ཁ་བཏང་ཡ་དེ་འདྲ་ཡོད་ར། ཨོ་ད་ཆོས་ལུགས་གཞན་དག་དེ་ཚོ་ད་ག་ཟེར་རེད། ཆོས་ཡོད་མ་རེད་ལབ་ཡ། ད་ང་ཚོའི་ཆོས་ལུགས་དེ་ཞེ་པོ་ཡག་པོ་ཡིན་ཟེར་ལབ་པ་ཡིན་ན་ད་ ད་ཆོས་སྤོང་གི་ལས་ཟེར་བསགས་པ། ཆོས་སྤོང་བའི་ལས། ཆོས་སྤོང་གི་ལས་ཟེར་བསགས་པ་ཡིན་ན་ཨ་ནི་ག་རེ་ཉེས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཆོས་སྤོང་གི་ལས་དེ་དག་པའི་སྡིག་པ་དེ་ག་དུས་དག་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་གསོལ་བ་བཏབ་པ་འདི་གིས་དག་འགྲོ་གི་རེད་ཅེས་གསུངས་པ་རེད། ད་ད་ནི་ངས་ཞུ་ཡ་ཡིན། བླ་མ་ལ་ཡང་སྐུ་ཚེ་བརྟན་རོགས་གྱིས་ཟེར་ཡ་གི་གསོལ་བ་བཏབ་པ་འདི་གིས། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་འདི་གིས། བླ་མ་ལ་ཨ་ནི་ནམ་རྒྱུན་ག་ལབ་དགོས་རེད། མ་གུས་པ་བྱས་ཡོད་པ་དང་། བླ་མ་ལ་བརྟེན་ནས་ཉེས་པ་བྱུང་བཞག་རྒྱུ་གི་ཉེས་པ་འདི་གི་ཚང་མ་ཨ་ནི་དག་འགྲོ་གི་རེད་ཟེར་ནས་གསུངས་ཡོད། བྱས་ཙང་འདི་ཕན་ཡོན་འདྲ་བོ་འདི་རེད། བྱས་ཙང་ངས་ཁ་སང་ཞུ་ཡ་དེ་མཆོད་པ་ཕུལ་བ་འདི་སེར་སྣ་གི་ལྡོག་ཕྱོགས་ཆགས་འགྲོ་གི་ཡོད་རེད། སེར་སྣ་ཆུང་འགྲོ་གི་ཡོད་རེད། ཕྱག་འཚལ་བ་འདི་ང་རྒྱལ་གྱི་ལྡོག་ཕྱོགས་བྱས། ཨ་ནི་ག་ཟེར་བ་རེད། སྡིག་པ་བཤགས་པ་འདི་སྡིག་པ་སྤྱི་ཡོངས་ཆུང་འགྲོ་ཡ་གི་འདི་བྱས། དེ་ནས་རྗེས་སུ་ཡི་རང་བསྒོམ་པ་དེ་ཕྲག་དོག་གི་འདི་བྱས། ཕྲག་དོག་ཤུགས་ཆུང་འགྲོ་ཡ་བྱས། ད་ག་ཟེར་བ་རེད། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལབ་ཡ་དེ་ཆོས་སྤོང་གི་ལས་དེ་མར་དག་འགྲོ་ཡ་བྱས། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ད་ག་ཟེར། བླ་མ་ལ་བརྟེན་པའི་ཉེས་པ། ད་ཉེས་པ་ག་རེ་རེད་ཅེས་བླ་མ་ལ་བརྟེན་ནས་བསགས་བཞག་རྒྱུ་དེ་གི་དེ་ད་ཉེས་པ་དེ་གི་དེ་དག་འགྲོ་གི་རེད་བྱས་ནས་ད་འདི་གསུངས་པ་རེད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཞལ་བཞུགས་པའི་སྒང་ལ་ཡ་ཨ་ནི་ག་རེ་ཟེར་བ་རེད། སྤྱིར་བཏང་ནས་སངས་རྒྱས་ཁྲི་ལ་ག་དུས་ཡིན་ནའི་བཞུགས་བསྡད་མཁན་དེ་སངས་རྒྱས་ཀྱི་ད་མཉམ་དུ་ཕེབས་བསྡད་མཁན་གྱི་ད་ག་ལབ་དགོས་རེད། ཀུན་དགའ་བོ་དེ་ཆགས་བསྡད་རེད། ད་ཀུན་དགའ་བོ། བྱས་ཙང་ཀུན་དགའ་བོ་ལ་ཡ་ད་ག་འདྲ་བདུད་ཀྱིས་བྱིན་གྱིས་བརླབས་པ་རེད་ཟེར་གྱི་ཡོད་རེད། ད་ག་འདྲ་ག་རེ་ཡིན་ན་མ་ཡིན་ན། ཀུན་དགའ་བོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་འདྲ་ཆོས་མར་གསུང་དུས་ཙམ་པ་ལ། དེ་བཞིན་གཤེགས་པ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་རོགས་བྱེད། ད་འདི་འདྲའི་གསོལ་བ་བཏབ་པ་ཡིན་ན། ཨ་ནི་དཔེ་སྐྱེ་བ་མང་པོ་ལ་ཡང་བཞུགས་རོགས་གྱིས་ལབ་ན་ཡང་དེ་བཞིན་གཤེགས་པ་བཞུགས་ཀྱི་རེད་ཞེས་གསུངས་པ་རེད་ད། ཡིན་ནའི་ཀུན་དགའ་བོ་འདི་གོ་བ་འདི་ལེན་ཐུབ་ཡོད་མ་རེད། ད་འདི་སངས་རྒྱས་ཀྱི་ཆོས་གསུང་དུས་ག་ལ་འདི་གསུང་དུས་ཙམ་པ་ལ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་སྐུ་ཚེ་བརྟན་རོགས་གྱིས། ད་དཔེ་སྐྱེ་བ་མང་པོ་ལ་བཞུགས་རོགས་གྱིས། སེམས་ཅན་དང་འགྲོ་བ་སེམས་ཅན་གྱི་དོན་དག་དང་། བསྟན་པ་དང་འགྲོ་བའི་དོན་དག་ལ་བཞུགས་རོགས་གྱིས་ལབ་ནས་ཡ་གསོལ་བ་བཏབ་དགོས་ཡོད་པ། ཨ་ནི་ཀུན་དགའ་བོ་བཏབ་ཐུབ་ཡོད་མ་རེད། འདིའི་རྗེས་ལ་ཡ་ཨ་ནི་ལམ་སང་ཁོ་ར་ཨ་ནི་བདུད་དགའ་རབ་དབང་ཕྱུག་ཡིན་ན་ཅིག་ཕེབས་བྱས། ཨ་ནི་སངས་རྒྱས་ལ་ཡ་ད་ཁྱེད་རང་འཛམ་བུ་གླིང་འདི་ག་ལ་ཕེབས་བྱས། ད་ཁྱེད་རང་གི་བྱས་གནང་ཡ་གང་ག་གནང་ཚར་སོང་། ད་སེམས་ཅན་གྱི་འགྲོ་དོན་བྱས་ཡིན་ན་འདྲ་འདུག་ཆོས་ཀྱི་འཁོར་ལོ་བསྐོར་ཡ་ཡིན་ན་ད་གང་ག་བསྐོར་ཚར་སོང་། ད་ཁྱེད་རང་འཛམ་བུ་གླིང་འདི་ག་ལ་མ་བཞུགས་རོགས་གྱིས། ཨ་ནི་སྐུ་ཚེ་འཕེན་པ་བཏང་རོགས་གྱིས་བྱས་ནས་ཨ་ནི་ཡར་ཞུས་པ་རེད། ཨ་ནི་སངས་རྒྱས་ཀྱིས་ཨ་ནི་གཟིགས་བྱས། ད་སངས་རྒྱས་ད་འཛམ་བུ་གླིང་འདི་ག་ལ་འགྲོ་དོན་བྱས་ཚར་བ་དང་ཆོས་ཀྱི་འཁོར་ལོ་ཆ་ཚང་བསྐོར་ཚར་བ་དང་ད་དུས་ལ་བབ་པ་ཅིག་གཟིགས་བྱས། ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་ཨ་ནི་ཞལ་གྱིས་བཞེས་པ་རེད། ད་ཨ་ནི་རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་ཀྱི་ཡིན་ཟེར་ནས་སངས་རྒྱས་ཀྱིས་ཨ་ནི་དེ་དུས་གསུངས་པ་ཡིན་ཟེར་བ་རེད། བྱས་ཙང་ཀུན་དགའ་བོ་ཕྱི་དྲགས་སོང་བ་ད། འོ་དེ་འདྲའི་འདྲ་བོ་བྱས་ནས་ང་རང་ཚོ་ནམ་རྒྱུན་བླ་མ་ལ་ཡ་གསོལ་བ་ཡང་ཡང་བཏབ་དགོས་ཡ་འདི་ད་གནད་འགག་ཚ་པོ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་རེད། ད་ཡིན་ནའི་ཡག་ཤོས་འདི་བླ་མའི་སྐུ་ཚེ་བརྟན་ཡ་འདི་ཡག་ཤོས་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་བླ་མའི་གི་གསུང་བཞག་རྒྱུ་གི་ད་བཀའ་སློབ་འདི་གི་འདི་ང་ཚོའི་མི་ཚེ་ནང་ལ་ལག་བསྟར་བྱེད་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་འགྲོ་གི་ཡིན་ན། བླ་མ་རང་བཞིན་གྱི་སྐུ་ཚེ་ཡུན་དུ་བརྟན་ཡ། བླ་མ་ལ་མཆོད་པ་ཡང་ཡག་ཤོས་དེ་རེད་ལ། བླ་མ་ལ་ཡང་བརྟན་བཞུགས་བསྐྱལ་ཡ་གི་ཡག་ཤོས་འདྲ་བོ་དེ་རེད་ད། བྱས་ཙང་རྗེ་བཙུན་མི་ལ་གིས་གསུངས་ཀྱི་ཡོད་རེད་བ། ཕ་ག་ས་ནོར་ཟང་ཟིང་གི་མཆོད་པ་བདག་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་མཉེས། སྒྲུབ་པ་བྱས་ནས་ཕར་མཉེས་ཀྱི་ཡིན་ཞེས་གསུངས་ར། བྱས་ཙང་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད་ས་རེད། བྱས་ཙང་ནམ་རྒྱུན་ནས་ང་ཚོ་བརྟན་བཞུགས་ནང་བརྟན་བཞུགས་ཡག་ཤོས་དེ་ད་དེ་རེད་ད། སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ག་རེ་གསུངས་པ་དེ་ང་ཚོ་གིས་ག་ཚོད་ཐུབ་ཐུབ་ད་ཆ་ཚང་བ་ཅིག་ཉམས་ལེན་ལ་འཁྱེར་མ་ཐུབ་པ། ལག་ལེན་ལ་འཁྱེར་མ་ཐུབ་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་འཁྱེར་ཡ་གི་འབད་བརྩོན་བྱས་པ་ཡིན་ན། དངོས་གནས་དྲང་གནས་ད་བརྟན་བཞུགས་ནང་བརྟན་བཞུགས་ངོ་མ་དེ་རེད། ནམ་རྒྱུན་ད་བརྟན་བཞུགས་བསྐྱལ་གི་ཡོད་ཟེར་ག་བྱས། ཨ་ནི་ཞེ་པོ་ཅིག་མིག་ཆུ་ཆུ་ཆུ་རེ་བཏང་བྱས། ཨ་ནི་ནམ་དུས་རྒྱུན་དུ་ནས་མི་ཚེ་ནང་ལོགས་ལ་ཡ། ཨ་ནི་ནམ་རྒྱུན་གྱི་ད་མི་ཚེ་གི་བྱ་གཞག་ནང་ལོགས་ལ་ཡ། ཨ་ནི་ག་དུས་ཡིན་ན་ཡང་སྐུ་མདུན་གྱིས་མ་བྱེད་ཞེས་གསུངས་བཞག་རྒྱུ་དེ་གས་དེ་གང་ག་བྱེད། འདི་བྱེད་ཤོག་གསུངས་བཞག་རྒྱུ་དེ་གང་ག་མ་བྱེད་པ་ཅིག་སྒུག་རྟེན་རྐྱང་རྐྱང་སློང་འགྲོ་བསྡད་པ་ཡིན་ན། ཨ་ནི་བརྟན་བཞུགས་འདུག་སེ་བྱས་ནས་ཡར་ཕུལ་བཞག་པ་ཡིན་ན། བརྟན་བཞུགས་ག་ཚོད་ཡར་བསྐྱལ་བ་ཡིན་ན་ཡང་ཨ་ནི་ཕན་ཐོགས་ད་དེ་ཙམ་མེད་པ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད་ཟེར་ད་འདི་རེད་ད། ད་འདིར་རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་རྒྱལ་བ་ཟེར་ཡ་དེ་སངས་རྒྱས་ཟེར་བ་ར། སངས་རྒྱས་དེ་གས་ཀྱིས་ད་སེམས་ཅན་ གི་དོན་བསྒྲུབས་ཚར་ཡིན། ཆོས་ཀྱི་འཁོར་ལོ་བསྐོར་དགོས་ཡ་ཚང་མ་བསྐོར་ཚར་ཡིན། ད་ང་མྱ་ངན་ལས་འདས་པའི་མཛད་པ་མཛད་དགོས་ཀྱི་འདུག་བསམ་པའི་འདི་འདྲའི་ཐུགས་ལ་དགོངས་བསྡད་མཁན་ཅིག་ཡོད་པ་ཡིན་ན་ཟེར། རྒྱལ་བ་མྱ་ངན་འདའ་བཞེད་ལ། མྱ་ངན་ལས་འདའ་བ་གནང་དགོས་ཀྱི་འདུག་ཟེར་འདི་འདྲའི་དགོངས་པ་བཞེས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཟེར་བ། ད་རྒྱལ་བ་མྱ་ངན་འདའ་བཞེད་ལ། ངས་ག་རེ་བྱེད་ཀྱི་ཡིན་ལབ་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཚབ་ཞུས་ནས་ངས་ཐལ་མོ་སྦྱར་ནས་གསོལ་བ་བཏབ་ཀྱི་ཡིན་ཟེར། ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར། འགྲོ་འདི་ལྡོངས་པར་མི་དགོས་ཀྱི། འགྲོ་བ་སེམས་ཅན་འདི་གའི་འདི་ལྡོངས་པ་ལབ་ན་ཁོག་སྟོང་ཟེར་བ། ད་ནམ་རྒྱུན་ལྡོངས་པར་ཟེར་ན་ཁོག་སྟོང་། སྡུག་བསྔལ་གྱི་ཁོག་སྟོང་ཆེན་པོ་འདི་ནང་ལོགས་ལ་མ་བཞག་རོགས་གྱིས་ཟེར་བ། ད་འགྲོ་བ་སེམས་ཅན་འདི་དག་ཨ་ནི་ལྡོངས་པར་ནང་ལ་མི་དགོས་ཀྱི། མི་དགོས་ལབ་ན་འདི་ནང་ལ་མ་བཞག་རོགས་གྱིས། བཀོད་པ་ཟེར་དེ་ར་མི་དགོས་ཅིང་། བསྐལ་པ་གྲངས་མེད་ཨ་ནི་སེམས་ཅན་འདི་གའི་འགྲོ་བ་སེམས་ཅན་འདི་ནི་ཨ་ནི་ག་རེ་སྡུག་བསྔལ་གྱི་ད་ཁོག་སྟོང་དེ་ནས་ཡར་ཐར་ཡག་གི་ཨ་ནི་ཆོས་ཀྱི་འཁོར་ལོ་བསྟན་ཡག་གི་ཆོས་འཁོར་དེ་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ཆེད་དུ་ལ་ཡ་ཨ་ནི་བསྐལ་པ་གྲངས་མེད་ལ་ཡ་ཨ་ནི་བཞུགས་རོགས་གྱིས་ཟེར་ནས་ད་གསོལ་བ་བཏབ་པ། ད་བསྐལ་པ་གྲངས་མེད་བཞུགས་པར་གསོལ། ཡ་འགྲིག་སོང་། ཚིག་འདི་འགྲིག་སོང་། ཚིག་འདི་གོ་བརྡ་འཕྲོད་སོང་། འཕྲོད་སོང་ལ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ། ད་འདིའི་འོག་འདི་ལ་ད་བསྔོ་བ་ཟེར་ཏེ། ད་བསྔོ་བ། བསྔོ་བ། འགྲིག་སོང་། ད་བསྔོ་བ་ལས་ད་བསྔོ་བ་འདི་ལ་ཡ་ད་འདིར་དེ་ལྟར་འདི་དག་ཀུན་བྱས་ཏེ། ད་ང་ཚོ་ཡན་ལག་བརྒྱད་ཀྱི་ནང་ཐ་མ་འདིར་ད། ཡན་ལག་བརྒྱད་དེ་ཡང་བསྐྱར་མགོ་ནས་ཅིག་ཞུ་ཡིན་ད། ཕྱག་འཚལ་བ། མཆོད་པ་ཕུལ་བ། དང་པོ་མཆོད་པ་ཕུལ་བ་བྱས། དེ་ནས་ཕྱག་འཚལ་བ་བྱས། སྐྱབས་འགྲོ་བྱས། སྡིག་པ་བཤགས་པ་བྱས། བཞི་ཆགས་སོང་། འདི་ང་ཚོ་ལེའུ་གཉིས་པ་ལ་འགྲོ་ཚར། ད་ལེའུ་གསུམ་པ་ལ་རྗེས་སུ་ཡི་རང་བསྒོམ་པ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་བདུན་ཆགས་སོང་། བཞི་ག་ལ་གསུམ་བརྒྱབ་ན་བདུན། ད་ཐ་མ་དེ་བསྔོ་བ་རེད་ད། ད་ང་བསྔོ་བ་དེ་ད། ད་བསྔོ་བ་ཟེར་དེ་དང་པོ་མ་གཞི་ནས་ཚིག་འདི་མ་ཅིག་ཞུས་བཞག་ན་ར། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། འདིས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར། ད་དེ་ནས་བསྔོ་བ་ཟེར་ཡ་དེ་གསུངས་པ། ད་བསྔོ་བ་དེ་ལ་ཡང་ནམ་རྒྱུན་བསྔོ་བ་ཟེར་ཡ་དེ་བྱེད་དགོས་ཡ་གི་མཁྱེན་སོང་། བསྔོ་བ་ཟེར་ཡ་དེ་བྱེད་དགོས་ཡ་གི་ད་ག་ལབ་དགོས་རེད། རྒྱུ་མཚན་འདི་ང་ཚོ་གནད་འགག་འདྲ་བོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། མཁྱེན་སོང་། ད་བསྔོ་བ་ཟེར་དེ་ཨ་ནི་མ་བྱས་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་བ། བསྔོ་བ་མ་བྱས་པ་ཡིན་ན་སྐྱོན་ག་རེ་ཞིག་ལྷག་གི་ཡོད་རེད་ཟེར། འོ་འདི་ཅིག་འགྲེལ་བཤད་འདྲ་བརྒྱབ་པ་ཡིན་ན་ར། བསྔོ་བ་ཟེར་དེ་མ་བྱས་པ་ཡིན་ན་ང་ཚོས་དགེ་བ་ག་རེ་བསགས་ཀྱི་ཡོད་ན་ཡང་དགེ་བ་འདི་ཁོང་ཁྲོ་གིས་འཇོམས་འགྲོ་གི་རེད་ཅེས་གསུངས་པ་དང་། དགེ་བ་ག་འདྲ་བསགས་ཀྱི་ཡོད་ན་དགེ་བ་འདི་གི་འདི་ཁོང་ཁྲོ་གིས་འཇོམས་འགྲོ་གི་རེད་ཟེར། ཡ་ད་ཁྱེད་ཚོ་ཁ་ཤས་འདི་ནས་མར་དོན་འགྲོ་སོང་། ད་ཕལ་ཆེར་དྲ་རྒྱ་འདི་བརླག་པ་འདྲ། ད་ཡིན་ནའི་ངས་འདི་ནས་མར་མུ་མཐུད་ནས་མར་ཞུས་བཞག་ཡིན་ད། མཁྱེན་སོང་། ཁོ་ཚོ་སྒུག་ག་ག་རེ་བྱེད་ག་ཁོ་ཚོ་སྒུག་ག་ནོར་འཛིན་དང་ཁོ་ཚོ། མཇུག་ལ་ཁོ་ཚོ་དེ་ལྟ་ན་འགྲིག་འདུག་གས་མ་རེད། འོ་ད་འདི་ལྟ་ན་ད་འགྲིག་ཡོད་དེ། མ་ལྟ་ན་ཡང་གྱོང་རག་ར། གཅིག་འདི་བྱས་ནས་ཁྱེད་རང་ཚོ་ད་གནས་སྟངས་འདི་འདྲའི་སྒང་སླེབས་དུས་ཨ་ནི་ཕ་གི་ག་དུས་ཡིན་ན་ཡང་དེ་མ་བྱས་ཏེ་དྲ་རྒྱ་ཡག་པོ་ཡོད་ས་དེ་འདྲས་བཞུགས་ཐུབ་ན་ཡག་པོ་ཡོད་ར། འཛིན་གྲྭ་དང་དེ་འདྲ་ཚོགས་པའི་ཁ་ཐུག་ལ་དྲ་རྒྱ་ཡག་པོ་ཡོད་ས་དེ་དམིགས་བསལ་གྱི་ཚད་བྱས་དེ་ལ་བཞུགས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ནམ་རྒྱུན་སོ་སོའི་སྡོད་ཁང་རྐྱང་རྐྱང་ལ་བཞུགས་མ་བསྡད་པ་བྱས། ཡ་ད་འདུག་སེ་ད། ད་བསྔོ་བ་འདི་ལ་བསྔོ་བ་བྱེད་དགོས་ཡ་འདི། སྤྱིར་བཏང་ང་ཚོ་བསྔོ་བ་དང་སྨོན་ལམ་ཟེར་དེ་འདྲ་བོ་ཞུ་ཡོད་རེད་ད། ནམ་རྒྱུན་བསྔོ་བ་དང་སྨོན་ལམ་ལབ་ཡ་ཅིག་ཡོད་ར། དེ་འདྲ་བོ་ཞུ་ཡོད་རེད། ད་ཁོའི་ཁྱད་པར་ག་རེ་ཡོད་ལབ་ན། བསྔོ་བ་ཡིན་ན་ཕར་སྨོན་ལམ་ཡིན་པས་ཁྱབ་རེད། སྨོན་ལམ་ཡིན་ན་ཚུར་བསྔོ་བ་ཡིན་པས་ཁྱབ་དགོས་མ་རེད་ད། བསྔོ་བ་ཟེར་དེ་བྱེད་པ་ལ་ངེས་པར་དུ་དགེ་བ་ཅིག་བྱེད། དགེ་བའི་གི་རྫས་ཅིག་དགོས་པ་རེད་ད། རྫས་ཅིག་མེད་པ་ལ། དགེ་བའི་གི་རྫས་ཅིག་མེད་པ་ལ་བསྔོ་བ་བྱེད་ཡ་ཡོད་མ་རེད། སྨོན་ལམ་ལབ་ཡ་དེ་ལ་དགེ་བ་དེ་འདྲ་གང་ཡང་བྱེད་དགོས་མ་རེད། དགེ་བའི་རྫས་དེ་འདྲ་དགོས་ཡ་ཡོད་མ་རེད། སོ་སོ་གི་སེམས་ནང་ལོགས་ལ་ཡ་སེམས་ཅན་ཐམས་ཅད་ད་ལྟ་རང་སངས་རྒྱས་རོགས་གྱིས་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་ན་འགྲིག་ཡོད་རེད་ད། སྨོན་ལམ་བརྒྱབ་ཆོག་གོ། བསྔོ་བ་ཟེར་ཡ་དེ་བྱེད་པ་ལ་ངེས་པར་དུ་ངེད་ཀྱི་དགེ་བ་འདི་འདྲ་ཅིག་བསགས་ནས། དགེ་བའི་གི་རྫས། དགེ་བའི་གི་མཐུ་འདི་འདྲ་ཅིག་ལ་བརྟེན་ནས་ཨ་ནི་སེམས་ཅན་འདི་གའི་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཡ་དང་། ཡང་ན་བླ་མ་སྐུ་ཚེ་བརྟན་པར་ཤོག་ཟེར་ཡ་དེ་འདྲ་གི་ད་བསྔོ་བ་བྱེད་དགོས། བསྔོ་བ་བྱེད་པ་ལ་སྔོན་ལ་སྔོན་གྱི་སོ་སོ་གི་བསྔོ་བ་བྱེད་ཡ་གི་བསྔོ་བའི་གི་རྫས་དགེ་བ་ཅིག་ངེས་པར་དུ་བསགས་དགོས་རེད་ཅེས་གསུངས་ཡོད། བྱས་ཙང་བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ་པ་རེད། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་ཁྱབ་པ་དེ་ཡོད་མ་རེད་ཞུ་ཡ་ཡིན། མཁྱེན་སོང་། འོ་ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ད་བསྔོ་བ་འདི་ལ་ཡ་བྱེད་སྟངས་འདི་ལ་ཡ་བྱེད་སྟངས་ནི་ང་རང་ཚོ་ག་རེ་ཡི་བསྔོ་བ་བྱེད་པ་ཡིན་ན་འགྲིག་གི་ཡོད་ར། ད་བསྔོ་བ་དེ་ཡག་ཤོས་བསྔོ་བ་ཡག་ཤོས་དེ་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་ཡོད་པའི་ཐོག་ནས། བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་ཨ་ནི་ང་རང་ཚོ་ག་ལབ་རེད། དགེ་བ་ག་རེ་བསགས་ཀྱི་ཡོད་ན་དགེ་བ་འདི་སེམས་ཅན་གྱི་ཆེད་དུ་བསྔོ་བ་བྱས་ན་ཡང་འདྲ་འདུག་སངས་རྒྱས་ཀྱི་བསྟན་པ་དར་ཡས་ཀྱི་ཆེད་དུ་བསྔོ་བ་བྱས་ན་ཡང་འདྲ་འདུག་བླ་མའི་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་བསྔོ་བ་བྱས་ན་འདྲ་འདུག་བསྔོ་བ་བྱས་པ་ཡིན་ན་ད་བསྔོ་བ་འདི་ཡག་པོ་ཞེ་པོ་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་ཟིན་པ། ཡང་མིན་ན་སྟོང་པ་ཉིད་ཟེར་སྟོང་པ་ཉིད། བསྔོ་ཡས་ཀྱི་རྫས་དང་ཨ་ནི་བསྔོ་མཁན་གྱི་མི་དེ་དང་བསྔོ་ས་ཀྱི་ཡུལ་ད་དེ་གས་དེ་ཚང་མ་ལོ་ལ་ཡ་ཨ་ནི་རྟོག་པས་བཏགས་ཙམ་རེད། ཨ་ནི་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད་ཟེར་སྟོང་པ་ཉིད་བསམ་བློ་བཏང་ནས་ཨ་ནི་བསྔོ་བ་དེ་བྱེད་ཀྱི་ཡིན་ན། འོ་ད་ག་འདྲ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་གྱིས་ཟིན་པའི་དབང་གིས་ཨ་ནི་བསྔོ་བ་ག་རེ་བྱེད་ཀྱི་ཡིན་ན་བསྔོ་བ་དེ་ག་རེ་ཆགས་དགོས་ལབ་ན་བསྔོ་བ་དེ་ད་ཡག་ཤོས་བསྔོ་བ་དེ་བསྔོ་བ་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་འདྲ་བོ་དེ་ད་འདི་ཆགས་བསྡད་ཀྱི་ཡོད་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཤོག་ད་གལ་སྲིད་བསྔོ་བ་མ་བྱས་པ་ཡིན་ན་བསྔོ་བ་འདི་གིས་ཨ་ནི་ག་རེ་གི་གཉེན་པོ་ཆགས་ཀྱི་ཡོད་རེད་ཟེར་ན་ཁོང་ཁྲོ་གི་གཉེན་པོ་ཆགས་ཀྱི་ཡོད་རེད་ད། གལ་སྲིད་བསྔོ་བ་མ་བྱས་ན་ཨ་ནི་ང་ཚོ་ཁོང་ཁྲོ་ཟ་ཐེངས་གཅིག་ལ་ཡ་ནམ་རྒྱུན་སྤྱོད་འཇུག་ནང་ལ་གསུངས་ཡོད་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་བཞག་རྒྱུ་གི་དགེ་བ་འདི་ཁོང་ཁྲོ་གཅིག་གིས་ཕར་འཇོམས་འགྲོ་ཡ་དེ་འདྲའི་སྤྱོད་འཇུག་ནང་ལ་གསུངས་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བ་ཅིག་རེད། བྱས་ཙང་ད་ང་ཚོ་བསྔོ་བ་བྱས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ལབ་ན་སངས་རྒྱས་ཀྱི་མདོ་ཡི་ནང་ལོགས་ལ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར་ཡ་ཅིག་དེའི་ནང་ལོགས་ལ་ཡ། ཇི་སྲིད་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་། རྒྱ་མཚོ་མ་སོད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། ཅེས་གསུངས་པ་དང་། དེ་དཔེ་དེ་ག་རེ་ལབ་ཀྱི་ཡོད་ཟེར་ན་དོན་དག་འདྲ་བོ་དེ་ག་རེ་ཟེར་གྱི་ཡོད་ཟེར་ན། རྒྱ་མཚོ་གི་ནང་ལ་ཆུ་ཐིགས་གཅིག་བླུགས་པ་ཡིན་ན་ཆུ་ཐིགས་དེ་རྒྱ་མཚོ་ཕྱོགས་ཚང་མ་ལ་ཕར་ཁྱབ་ནས་རྒྱ་མཚོ་མ་རྫོགས་པའི་བར་དུ་ལ་ཨ་ནི་ཆུའི་ཐིགས་པ་དེ་རྫོགས་ཀྱི་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་ང་རང་ཚོ་གི་དགེ་བ་ག་ཚོད་བསགས་ཀྱི་ཡིན་ན་དགེ་བ་འདི་རྒྱ་མཚོའི་གི་ནང་ལ་ཆུ་ཐིགས་བླུགས་པ་ནང་བཞིན། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནམ་མཁའ་ཇི་སྲིད་ནམ་མཁའ་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ལ་ཡང་བསྔོ་བ་བྱེད་ཀྱི་ཡིན་ན་སེམས་ཅན་མ་རྫོགས་ཀྱི་བར་དུ་ལ་ཡང་ཨ་ནི་བསྔོ་བ་ག་ལ་བ་ཁྱོད་རང་གིས་བསྔོ་བ་བྱེད་བྱ་རྒྱུའི་དགེ་བ་འདི་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་ཡོད་མ་རེད་ད། འདུག་སེ་བྱས་ནས་ལྷག་འགྲོ་གི་ཡོད་རེད་ཟེར། བསྔོ་བ་དེ་ནམ་རྒྱུན་ང་ཚོ་ཕལ་སྐད་འདྲ་བོ་རྒྱག་གི་ཡིན་ན། ཕལ་སྐད་འདྲ་བོ་བྱས་ནས་སྐད་ཆ་བཤད་པ་ཡིན་ན་ད། བསྔོ་བ་ཟེར་ཡ་དེ་དངུལ་ཁང་ནང་དངུལ་བཅོལ་བ་བཟོ་འདྲ་ཞིག་རེད། ཁྱེད་ཚོ་རྫོགས་བཅུག་ཡོད་མ་རེད་ད། ཁོང་ཁྲོ་གིས་ཕར་བཅོམ་བཅུག་ཡོད་མ་རེད། དངུལ་ཁང་ནང་དངུལ་བཅོལ་བ་བཟོ་འདྲ་བྱས་ནས། ད་དེ་འདྲ་འདྲ་བོ་བྱས་ད་བསྔོ་བ་ཟེར་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མའི་གི་བྱ་བ་དེ་ལས་དགེ་བའི་བྱ་བ་ག་རེ་བྱེད་ཀྱི་ཡིན་ན་ཐོག་མའི་ལས་ཀ་དེ་ཀུན་སློང་དེ་ཡག་པོ་བྱེད་དགོས་རེད། མཐའ་མ་ལས་ཀ་དེ་བྱས་ཚར་བའི་རྗེས་ལ་བསྔོ་བ་དེ་ཡག་པོ་བྱེད་དགོས་རེད། ཨ་ནི་དགེ་བ་དེ་སྦྱོར་དངོས་མཇུག་གསུམ་ཡག་པོ་ཞིག་ཆགས་རེད། དང་ཐོག་མ་ཀུན་སློང་དེ་ཡག་པོ་ཡོད་ཙང་དགེ་བ་དེ་ཡག་པོ་བྱེད་ཀྱི་རེད་བ། བྱས་ཙང་ཀུན་སློང་དེ་ཡག་པོ་ཡོད་ཙང་སྦྱོར་བ་དེ་ག་ཟེར་བ་དངོས་གཞི་དེ་ཡག་པོ་བྱེད་ཀྱི་རེད་བ། སྦྱོར་བ་ཀུན་སློང་དེ་ཡག་པོ་ཡོད་ཙང་དངོས་གཞི་ལས་དེ་ཡག་པོ་བྱེད་ཀྱི་རེད་བ། ལས་དེ་ཡག་པོ་བྱེད་ཚར་བའི་མཇུག་ལ་ཡ་དགའ་བ་སྒོམ་པ་ཡིན་ན་བསྔོ་བ་བྱས་ནས་དགའ་བ་སྒོམ་རྗེས་སུ་ཡི་རང་བྱས་བསྔོ་བ་བྱས་པ་ཡིན་ན་ཨ་ནི་ག་ཟེར་སྦྱོར་བ་དངོས་གཞི་མཇུག་གསུམ་གྱི་ད་ལས་ཆགས་འགྲོ་གི་ཡོད། ཨ་ནི་ལས་དེ་དཔེ་མི་སྲིད་ཡག་པོ་ཆགས་འགྲོ་གི་ཡོད། བྱས་ཙང་བསྔོ་བ་ཟེར་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས་གསུངས་པ་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་རེད། ད་བསྔོ་བ་བྱེད་སྟངས་དེ་ལ་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད། ད་བསྔོ་བ་དེ་ལ་ནམ་རྒྱུན་བསྔོ་བ་བྱེད་སྟངས་དེ་ལ་ཡ་དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་དར་ཡས་ཀྱི་ཆེད་དུ་བསྔོ་བ་བྱས་པ་འདྲ་བོ་དེ་འདྲ་དང་། རེད་བ། ཨ་ནི་བླ་མའི་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་བསྔོ་བ་བྱེད་ཡ་འདྲ་བོ་དེ་འདྲ་དང་། འོ་ཡ། ཨ་ནི་མ་འོངས་པ་ལ་ཡ་བླ་མ་སོ་སོའི་གི་དགེ་བའི་བཤེས་གཉེན་དེ་སྐྱེ་བ་རྗེས་མ་ལ་འཕྲད་ཡས་ཀྱི་ཆེད་དུ་བསྔོ་བ་བྱེད་ཡ་འདྲ་བོ་དེ་འདྲ་དང་། ཨ་ནི་སེམས་ཅན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་བསྔོ་བ་བྱེད་ཡ་དང་བསྔོ་བ་རིགས་འདྲ་མི་འདྲ་མང་པོ་ཞིག་ད་ངས་དཔེ་འདྲ་བོ་ཞུས་ན། བླ་མའི་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་བསྔོ་བ་འདྲ་བོ་ཡིན་ན་ང་ཚོ་ནམ་རྒྱུན་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་ལ་ང་ཚོ་བསྔོ་བ་བྱེད་ཀྱི་ཡོད་རེད་བ། ད་འདི་མ་ཡིན་པ་ཡང་ཚིགས་བཅད་གཞན་དག་འདི་འདྲ་ཡོད་རེད། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་ཡ་འདྲ་བོ་དེ་ཚོ་ཨ་ནི་ག་ལབ་དགོས་རེད། སངས་རྒྱས་ཀྱི་བསྟན་པ་རྒྱས་པའི་བསྔོ་བ་དང་ཨ་ནི་ཅིག་འདི་འདྲའི་ད་མང་པོ་ཡོད་རེད། ད་འདི་མ་ཡིན་པ་ཅིག་ག་ཟེར་བ་རེད། ད་འདི་འདྲའི་འདྲ་བོ་ཡོད་རེད་ད། མཁྱེན་སོང་། ཡང་བླ་མ་ག་ཟེར་བ་རེད། བླ་མའི་སྐུ་ཚེ་བརྟན་ཆེད་དུ་ལ་ཡང་བསྔོ་བ་གཞན་དག་འདི་འདྲ་ག་འདྲ་ཡོད་རེད་ཟེར་ན། སྲིད་པའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། ཨ་ནི་རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག་ཟེར། ད་འདི་འདྲ་བྱས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཆེད་དུ་སྨོན་ལམ་དང་བསྔོ་བ་ད་འདི་འདྲ་ཡོད་རེད་ད་ང་ཚོ། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་སྐྱེ་བ་རྗེས་མ་ལ་ཡ་ད་སྐུ་མདུན་ཡིད་བཞིན་ནོར་བུ་ཙམ་མ་ཡིན་པ་སོ་སོ་གི་དགེ་བའི་བཤེས་གཉེན་ག་འདྲ་འདྲ་ཅིག་ཡོད་ཡིན་ན་དགེ་བའི་བཤེས་གཉེན་དེ་ཚོ་སྐྱེ་བ་རྗེས་མ་ལ་ཡ་ཡང་བསྐྱར་སྒོ་ནས་མཇལ་ཡ་ཡི་ཆེད་དུ་བསྔོ་བ་དེ་འདྲ་བྱས་ན། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཟེར་དེ་འདྲའི་ཚིག་ཅིག་ཡང་མིན་ན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར། ད་དེ་འདྲའི་གི་བསྔོ་བ་བྱས་དེ་འདྲ་ཡོད་རེད་ཞུ་ཡ་ཡིན། ད་སངས་རྒྱས་ཀྱི་བསྟན་པ་རྒྱས་ཡའི་ཆེད་དུ་ལ་ཡང་བསྔོ་བ་དེ་འདྲ་བྱས་པ་ཡིན་ན། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཆེད་དུ་ལ་ཡ་ཨ་ནི་བསྔོ་བ་བྱས། འོ་ད་འདི་འདྲའི་རིགས་དེ་མང་པོ་ཡོད་ར། ད་སངས་རྒྱས་ཀྱི་བསྟན་པ་ཡི་ནང་ནས་བསླབ་པ་གསུམ་ཡོད་ར། བསླབ་པ་གསུམ་གྱི་ནང་ནས་འདུལ་བའི་ཉམས་ལེན་དེ་གས་དེ་འདུལ་བའི་བསྟན་པ་དེ་གས་དེ་ཡག་པོ་རྒྱས་ཆེད་དུ་ཡིན་ན། ད་གྲྭ་པ་དེ་ཚོ་ཡིན་ན་མང་ཆེ་བསྔོ་བ་འདི་བྱེད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་སྨད་དེ་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་བརྟན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་ཀྱི་བཀྲ་ཤིས་ཤོག་ཟེར་ཏེ་ད་འདི་འདྲའི་གི་བསྔོ་བ་བྱས་དེ་འདྲ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲ་ཡོད་རེད་བསྔོ་བ། བྱས་ཙང་ད་སེམས་ཅན་དེ་གས་དེ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཆེད་དུ་བསྔོ་བ་བྱས་དེ་ནི་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་ཟེར་འདྲ་བོ་དེ་འདྲ། ཡང་མིན་ན་དགེ་བ་དེ་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་འདྲ་བོ། འོ་ད་དེ་འདྲའི་གི་བསྔོ་བ་དེ་འདྲ་རྒྱག་ཡ། ཡང་མིན་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བའི་གནས། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས་ཟེར་དེ་འདྲའི་གི་བསྔོ་བ་བྱས་ཡོད། ད་ཡང་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཆེད་དུ་ལ་བསྔོ་བ་དེ་འདྲ་བྱས་ཡོད་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ད་སྨོན་ལམ་བྱས་ཡོད། ཡང་མིན་ན་ཕ་མ་སེམས་ཅན་ཐམས་ཅད་བདེ་ལ་བདེ་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཟེར་འདྲ་བོ་དེ་སྨོན་ལམ་བྱས་ཏེ། ཡང་མིན་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་ཚོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་འབྲེལ་བ་ཡོད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་ཆེད་དུ་ད་བསྔོ་བ་དེ་གི་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་བསྔོ་བ་རྒྱུད་ལ་བྱེད་སྟངས་ཤེས་མཁན་མེད་མཁན་དེ་འདྲ་ཡིན་ན། ར། བསྔོ་བ་བྱེད་སྟངས་རྒྱུད་ལ་མི་ཤེས་མཁན་དེ་འདྲ་ཡིན་ན། ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། ད་འདི་འདོན་བཞག་ན་འགྲིག་ག་རེད། བྱས་ཙང་ཁ་སང་ང་ཚོ་ཉེ་བའི་སྲས་བརྒྱད་ཟེར་བཤད་པ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། བྱང་ཆུབ་སེམས་དཔའ་འཇམ་དཔལ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྒྲིབ་པ་རྣམ་སེལ། ས་ཡི་སྙིང་པོ། འདི་ཚོ་ཨ་ནི་ག་ཟེར་བ་རེད། བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བ་བྱས་ནས་སེམས་ཅན་གྱི་ཆེད་དུ་ལ་ཡ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བཞག་རྒྱུ་གི་བྱང་ཆུབ་སེམས་དཔའ། སྤྱིར་བཏང་བྱང་ཆུབ་སེམས་དཔའ་ཚང་མ་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་དེ། ཁོང་ཚོ་འདི་གའི་དེ་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་དེ་ནས་དམིགས་བསལ་གྱི་སྐྱེ་བསྡད་རྒྱུ་གི་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། འདི་གའི་དེ་གའི་སེམས་ཅན་གྱི་ཆེད་དུ་ལ་ཡ་བསྔོ་བ་ཞེ་པོ་དེ་ནས་གནང་ཡོད་ད། འོ་དེ་འདྲ་གནང་བ་ཡིན་ཙང་ད་ཁོང་ཚོས་བསྔོ་བ་དང་སྨོན་ལམ་ག་འདྲ་བྱས་ཡོད་ན་དེ་ནང་བཞིན་ང་ཡོང་བ་ཤོག་ཟེར་ནས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འཇམ་དཔལ་དཔའ་བོ་ཟེར་བྱང་སེམས་དཔའ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གིས་བསྔོ་བ་དང་སྨོན་ལམ་ག་འདྲ་བྱས་ཡོད་ན་དེ་ནང་བཞིན་ངས་བྱེད་ཀྱི་ཡིན་ཟེར་བ་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཁོ་ཚོ་གི་རྗེས་ལ་སློབ་བྱས་ང་ཡི་དགེ་བ་ག་རེ་བསགས་ཡོད་ན་ཁོ་ཚོ་ནང་བཞིན་བསྔོ་གི་ཡིན་ཟེར་བ་ད། མཁྱེན་སོང་། འོ་ད་དེ་རེད། འོ་ད་དུས་ཕྱིན་ནས་ང་ཚོ་བསྔོ་བ་བྱེད་སྟངས་དེ་རེད་ད། འོ་འདི་གཅིག་རེད་ཞུ་ཡ། ད་གལ་སྲིད་བསྔོ་བ་བྱེད་སྟངས་མ་ཤེས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ངས་ནམ་རྒྱུན་སྔོན་མ་རྒན་གྱིས་གསུངས་བསྡད་ཀྱི་ཡོད། ང་ཚོ་རྒན་གྱིས་སྔོན་མ་ལྷ་ས་ལ་ཡ་ཇོ་བོ་མཇལ་ཁ་ལ་ཡ་ཨ་ནི་ཕལ་ཆེར་ག་ཟེར་བ་རེད། ཨ་བུ་ཧོ་ཅིག་ཕྱིན་མི་འགྲོ། ཨ་ནི་ཇོ་བོ་མཇལ་ཁ་བཅར་དུས་ཨ་ནི་ ཨ་བོ་དེ་དངོས་དེ་ལ་ཡ་ཨ་ནི་ལྷ་ས་ཨ་མ་ཅིག་འགྲོ་གི་ཡོད་ས་ར། ཨ་མ་དེ་གིས་ཨ་ནི་ཇོ་བོ་མདུན་ལ་ཡ་བསྔོ་བ་ཞེ་པོ་ཅིག་བཏོན་ཡོད་ས་ར། ད་ཞེ་པོ་ཅིག་ཁ་སོ་ར་བཏོན་ཡ་ཡོད་ཡོད་ས་ར། ཨ་མ་དེ་གིས་དཔེ་ཚིགས་བཅད་མང་པོ་ཞེ་པོ་ཅིག་སྐྱོར་བྱས་བཏོན་ཡོད་ས་ར། ཨ་བོ་འོ་དེ་ཧང་སང་ནས་ད་ཁོ་ལ་དེ་འདྲ་སྐྱོར་ཡ་མེད་ས་ར། ཨ་བོ་ཧང་སང་ནས་སྐྱོར་ཡ་མེད་དུས་ཙམ་པ་ལ་ཨ་ནི། རྗེས་ལ་ཁོ་རང་གིས་ད་བསྔོ་བ་བྱས་ཀྱི་དུས་སླེབས་དུས་ཙམ་པ་ལ་ཇོ་བོ་མདུན་ལ་ཡ། འོ་ད། ད་གིན་ཨ་མ་ལགས་དེ་གིས་ག་རེ་གསུངས་པ་དེ་ང་ཡི་ད་ག་རང་ཡིན་ད་ཟེར་ལ་ཡ་ཞུས་ཟེར། ཨ་མ་ལགས་དེ་གིས་ག་རེ་ཞུས་པ་ཡིན་ན་དེ་ང་ཡི་ད་ག་རང་ཡིན་ད་ཟེར་ནས་ཞུས་པ་རེད་ཟེར་གི་ད། འོ་ད་འདི་འདྲ་བོ་ཅིག་རེད་ད། ང་རང་ཚོ་ནམ་རྒྱུན་བསྔོ་བ་སྨོན་ལམ་བྱེད་མ་ཤེས་ན་ཨ་ནི་བྱང་ཆུབ་སེམས་དཔའ་འཇམ་དཔལ་དང་ཨ་ནི་ཀུན་ཏུ་བཟང་པོ་ཁོ་ཚོས་ཀྱིས་བསྔོ་བ་སྨོན་ལམ་ག་འདྲ་འདྲ་བྱས་ཡོད་ན་ཡང་ང་ཚོ་དེ་དེ་བཞིན་ཡིན་ད་ཟེར་བ་དང་ནམ་རྒྱུན་བསྔོ་བ་སྨོན་ལམ་བྱེད་སྟངས་མ་ཤེས་ན་ད་འདུག་ཟེར་ནས་ནང་ན་ཡང་འགྲིག་ཡོད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཟེར་ད་འདུག་ཟེར་ནས་སྨོན་ལམ་རྒྱག་པ་ཡིན་ན། ད་འགྲིག་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཁྱེད་ཚོ་ད་བསྔོ་བ་སྨོན་ལམ་བྱེད་སྟངས་འདི་ལ་ད་འདྲ་མི་འདྲ་མང་པོ་བྱུང་གི་འདུག་འོ་ད་དེ་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་ང་ཚོ་ག་ཟེར་བ་རེད། ད་སྤྱོད་འཇུག་གི་ཚིག་འདི་གི་ཚིག་འགྲེལ་དེ་ཞུ་བ་ཡིན་ན་ད་ད་ལྟ་སྤྱོད་འཇུག་གི་ཚིག་དེ་ག་བ་འགྲོ་སོང་ད། ད་སྤྱོད་འཇུག་གི་ཚིག་འདི་གི་ཚིག་འགྲེལ་ཞུ་བ་ཡིན་ན་ད་འདི་རེད་ད། ཁྱོད་ཚོ་འདི་མཐོང་དེ། མཐོང་མི་འདུག་མཐོང་གི་འདུག་ལྟ་འདུག་མཐོང་གི་འདུག་ཨོ་མཐོང་གི་འདུག་གི་ལ། མཐོང་མི་འདུག་ཟེར། བློ་བཟང་སྒྲོལ་མ་མཐོང་མི་འདུག་ད་མཐོང་གི་འདུག་གི་ལ། ཨོ་ཡ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། འདིས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཅེས་གསུངས། ད་བསྔོ་བ་དེ་ལ་སྤྱིར་བསྔོ་བ་ཟེར་བ། དེ་ལ་བྲིས་འདུག་སྤྱིར་བསྔོ་བ་དང་། བྱེ་བྲག་ཏུ་བསྔོ་བ་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱིར་བསྔོ་བ་དེ་ད། དེ་ལྟར་འདི་དག་ཟེར། འདི་དག་དེ་ལྟ་བུ་འདི་དག་ཟེར་དུས་ཙམ་པ་ལ། ད་ད་གིན་ང་ཚོ་ག་རེ་ཟེར་བ་རེད། འདི་ཡིན་པ། མཆོད་པ་ཕུལ་བ་དང་། དེ་ནས་ཕྱག་འཚལ་བ་དང་། དེ་ནས་སྐྱབས་འགྲོ་བྱེད། དེ་ནས་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བྱེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་དགེ་བ་ག་རེ་བྱས་ཡོད་ན་དགེ་བ་འདི་དག་ཟེར། འོ་ཙང་། དེ་ལྟར་འདི་དག་ཀུན་ག་རེ་དགེ་བ་ཀུན་ག་རེ་བྱས་པ་ན་བྱས་ཏེ་བྱས་ད་བྱས་ཟེར་འདས་ཚིག་སྦྱར་དང་བྱས་ཚར་བ་ཡིན་ཟེར་བྱས་ཏེ། ད་དགེ་བ་བདག་གིས་བསགས་པ་གང་། ངས་དགེ་བ་ག་འདྲ་རེ་བསགས་ཡོད་ན་ཡང་། དེ་ནས་དགེ་བ་དེ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ཕར་མེད་པ་བཟོ་ཡ། སྡུག་བསྔལ་ཐམས་ཅད་སེལ་ཡ་གི་ཆེད་དུ་ལ་ཡང་ཨ་ནི་བསྔོ་བ་བྱེད་ཀྱི་ཡིན་ཅེས་གསུངས་པ། འདིས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་ནས་ད་སྨོན་ལམ་རྒྱག་པ་རེད། ད་ང་ཚོ་ནམ་རྒྱུན་དགེ་བ་ཅིག་བསགས་པ་ཡིན་ན་ལམ་སང་ཁོ་ར་ད་ང་ཚེ་རིང་པོ་ཡོང་བར་ཤོག་ང་ཨ་ནི་ག་ལ་ཚོང་ཡག་པོ་ཡོང་བར་ཤོག་ལམ་འགྲོ་ཡོང་བར་ཤོག་ད་དེ་རིང་སང་ཉིན་སྐད་ཆ་འདྲ་བོ་བཤད་པ་ཡིན་ན་ང་ཨ་རི་གི་བི་ཛ་རག་པར་ཤོག་ཟེར་འགྲོ། ང་ཚོ་དགེ་བ་ག་རེ་བསགས་ན་ཡང་སོ་སོའི་གི་ཆེད་དུ་བསྔོ་བ་བྱེད་ཀྱི་ཡོད་རེད་མ་གཏོགས། སྨོན་ལམ་འདོན་གྱི་ཡོད་དང་བསྔོ་བ་བྱེད་ཀྱི་ཡོད་རེད་མ་གཏོགས་སེམས་ཅན་གྱི་ཆེད་དུ་ལ་བསྔོ་བ་བྱེད་ཀྱི་མི་འདུག་བྱས་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་ནང་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་བསྔོ་བ་གནང་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདིར་བསྔོ་བ་འདིར། ད་འདི་སྤྱིར་བསྔོ་བ་བྱས། དེ་ནས་བྱེ་བྲག་ཏུ་ག་རེ་གི་ཆེད་དུ་བསྔོ་བ་བྱས་པ་རེད་ལབ་དུས་ཙམ་པ་ལ། ཨ་ནི་དང་པོ་འདི་ནད་པ་གི་ཆེད་དུ་བསྔོ་བ་བྱས་ད། ནད་པ་གི་ཆེད་དུ་ལ་ཡང་། ནད་པ་གི་ཆེད་དུ་བསྔོ་བ་བྱས་འདིར། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཅེས་གསུངས་པ་དང་། འགྲོ་བ་སེམས་ཅན་ནད་པ་ཨ་ནི་དུས་ཇི་སྲིད་དུ་གནས་པ་དེ་སྲིད་དུ་ཨ་ནི་ང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་དགེ་བ་བསགས་པའི་དགེ་བའི་མཐུ་ལ་བརྟེན་ནས་ནད་གསོ་མཁན་གྱི་ཁོ་ཚོ་ལ་ཡང་ནད་གསོ་མཁན་གྱི་ཆ་རྐྱེན་སྨན་པ་དང་སྨན་དང་དེ་ཡི་ནད་གཡོག་ལ་ཡང་འགྱུར་བར་ཤོག་ནད་སོས་གྱུར་གྱི་བར་དུ་ནི། ནད་གསོ་བ་ནད་དེ་མ་དྲག་གི་བར་དུ་ལ་ཟེར་བ་ར། ནད་དེ་མ་དྲག་གི་བར་དུ་ནད་སོས་གྱུར་གྱི་བར་དུ་ཨ་ནི་ང་ཨ་ནི་ནད་པ་འདི་གས་ལ་ཡ་ཕན་ཐོགས་མཁན་གྱི་སྨན་པ་དང་སྨན་དང་ནད་གཡོག་ལ་འགྱུར་བར་ཤོག་ནད་གཡོག་བྱེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་དངོས་གནས་དྲང་གནས་སྙིང་རྗེ་ཡི་བདག་ཉིད་ཞེ་པོ་ཅིག་ཡིན་པ་ཡིན་ཙང་ད་དེ་བ་ནས་ནད་པ་ལ་ཞེ་པོ་ཅིག་ཐུགས་ཁུར་གནང་འདུག་ད་རེད་རེད་བ། ནད་པ་ཟེར་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ་རེད། ད་དམིགས་བསལ་གྱི་ད་ལྟ་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལ་ད་ཉི་མ་གཅིག་ལ་30000་དེ་འདྲས་མི་ན་གི་ཡོད་རེད་ལ། ད་ ད་ན་བ་ཙམ་མ་རེད། ད་དཔེ་དེ་རིང་སང་ཉིན་ཕུང་པོ་སྐྲག་ས་དེ་ཚོ་ལ་ཕུང་པོ་སྐྲག་ས་ས་ཆ་མ་རག་ནས། ད་དེ་འདྲའི་མྱངས་གི་འདུག་མི་དེ་འདྲའི་མང་པོ་ཤི་བ་རེད་ད། རྒྱ་གར་ནང་ལོགས་དེ་རིང་སང་ཉིན་ད་མི་སྟོང་ཕྲག་མང་པོ་ཤི་འགྲོ་གི་ཡོད་ར། ཨ་ནི་ད་ཁ་ཤས་ནི་སྙིང་རྗེ་ད་ལྟ་ཤི་དང་ཤི་བཞིན་པ་རེད། དཀའ་ངལ་མང་པོ་ཞིག་ད་ན་སོང་ན་ནང་མི་གི་ནད་པ་ཁོ་རང་ད་དཀའ་ངལ་ད་ཡོད་པ་རེད་བ། དེ་དང་མཉམ་དུ་ལ་ནང་མི་ཡོངས་རྫོགས་ཁོ་ར་ད་སེམས་ཁྲལ་དང་སྡུག་བསྔལ་དང་ད་དཔེ་ད་ངས་སུ་ཡིན་ན་སོ་སོའི་པཱ་ལགས་ཨ་མ་ལགས་ན་ན་སོ་སོ་མ་སྐྱིད་པ་ཆགས་ཡ་ཡིན་པ་རེད་བ། སོ་སོའི་སྤུན་ཀྱག་ན་སོང་ན་སོ་སོ་མ་སྐྱིད་པ་ཆགས་ཡ་དེ་རང་ཤུགས་ཀྱིས་ཡོང་ཡ་ཡིན་པ། འོ་ད་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ནང་ལྷུང་བསྡད་ཆགས་ཡོང་གི་འདུག་དངོས་གནས་དྲང་གནས་ད་ནད་པ་ད་ལྟ་ང་རང་ཚོ་རྒྱ་ནད་ཟེར་བ་རེད། ཀོ་ཝིཌ་19་གི་ན་ཚ་འདི་ནད་ཡམས་འདི་གི་ན་ལབ་པ་རེད་མ། འདི་མ་ཡིན་པའི་འཛམ་བུ་གླིང་འདི་ག་ད་ན་ཚ་ག་ཚོད་ཡོད་རེད། ན་ཚ་འདི་གི་འདི་གཅིག་ན་འོང་དུས་ཙམ་པ་ལ་དངོས་གནས་དྲང་གནས་ད་དངོས་གནས་བཟོད་མ་ཐུབ་ཡ་གི་ད་དེ་འདྲ་རེད་འདུག་ན་ཚ་སྡུག་ཅག་དེ་ནས་ན་སོང་ན་ད་དཔེ་ས་ད་དཔེ་ཨ་ར་དུ་ཨུ་རུ་ཟེར། ཁ་སང་ང་གཤག་བཅོས་བཏང་ཚར་སོང་ར། ཨ་ནི་གཤག་བཅོས་བཏང་ས་དེ་ལ་ཡང་ངའི་འཁྲིས་ལ་ནད་པ་ཅིག་ཡོང་སྙིང་རྗེ་མཚན་མཚན་ལ་ཨའོ་ཨའོ་ཟེར་སྐད་རྒྱབ་དང་ང་ད་ཁྱོད་འདི་མཚན་མཚན་ལ་གཉིད་སྐྱིད་པོ་ཅིག་ཁུག་མ་སོང་། གཉིད་ཁུག་མ་སོང་ད་དེ་ད་ཁོ་སྐད་རེ་རེ་རྒྱབ་དུས་ང་གཉིད་སད་ཀྱི་འདུག་དེ་འདྲའི་གི་སྡུག་བསྔལ་དང་། ནད་པ་ཁ་ཤས་འདི་བ་ཅིག་ལ་ཨི་ཁུང་འདྲ་ཅིག་ཕིགས་བཞག་འདུག་ད། མིད་པ་ལ་ཨི་ཁུང་འདྲ་ཅིག་ཕིགས། འདི་ནས་མར་ལུད་པ་དེ་ཚོ་ཐོན་གྱི་འདུག་ཁ་ལག་ཡང་འདི་ནས་མར་བླུགས་འདུག་ད་དེ་འདྲའི་ན་ཚ་དེ་འདྲའི་ཞེ་དྲག་ཚ་བོ་འདུག་ཨ་ནི་ད་དུང་འདི་ལས་སྡུག་པ་ན་ཚ་ག་ཚོད་དང་ག་ཚོད་ཡོད་ད། ནད་སྨན་ཁང་ནང་སྡུག་བསྔལ་ཞེ་པོ་ཅིག་རེད་འདུག་ནད་པ་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་དངོས་གནས་དྲང་གནས་སྙིང་རྗེ་གི་བདག་ཉིད་སོང་ཙང་ཨ་ནི་ནད་པ་གི་ཆེད་དུ་ལ་དང་པོ་བསྔོ་བ་གནང་འདུག་རེད་རེད། ད་ང་རང་ཚོ་སོ་སོ་ལ་ཡ་ནད་ན་ཚ་མ་ཡོང་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་དུས་ཚོད་འདི་ལ་ཡ་ཨ་ནི་ཕྱི་ལོགས་ལ་ད་ཕེབས་མ་དགོས་བྱུང་ན་མ་ཕེབས་ན་ཡག་ཤོས་རེད། ཨ་ནི་ཕེབས་པ་ཡིན་ན་ཡང་གཟབ་གཟབ་བྱས་ནས་ཁ་རས་དེ་ཚོ་དཔེ་གཉིས་ཚགས་དེ་འདྲ་གོན་འགྲོ་དགོས། དེ་རིང་སང་ཉིན་ཨིན་ཇི་གི་ཚིག་ལ་ཞུ་ན་double masking ལབ་ཀྱི་འདུག་ཁ་རས་གཉིས་གོན་འགྲོ་དགོས། ད་ད་ལྟ་འདི་ནད་ཡམས་འདི་སྔོན་མ་ནད་འབུ་འདི་དང་མ་འདྲ་བ་ཅིག་ཡང་ཁོ་ནད་འབུ་འདི་འགྱུར་བ་འདྲ་བོ་ཕྱིན་བྱས། ཁོ་རང་གི་རྣམ་པ་འདྲ་བོ་དེ་ཕར་འགྱུར་ནས་གསར་པ་ཅིག་སླེབས་བྱས། ད་འདི་ལ་ཡ་ག་ཟེར་བ་རེད། ག་ཟེར། མིའུ་ཊེ་ཤན་ཟེར་བའི་ཨིན་ཇིའི་ཚིག་ལ། ད་ག་ཟེར་བྷའི་རས་དེ་མིའུ་ཊེཊ་ཆགས་ནས་གསར་པ་ཅིག་ཁོ་གི་རྣམ་འགྱུར་གསར་པ་རེ་ཐོན་བྱས། ཨ་ནི་ང་ཚོའི་གཟུགས་པོ་ལ་ཡང་ནད་རྟགས་སྡུག་ཅག་ཞེ་པོ་ཅིག་ཐོན་ཏེ་ད་འདི་འདྲའི་གི་གནས་སྟངས་ཆགས་ཡོད། ད་ད་རིང་འདི་དམིགས་བསལ་གྱི་ཨ་ནི་ན་ཚ་འདི་འགོས་བདེ་ཤོས་དེ་ད་སྐད་ཆ་བཤད་པ་དང་ཁ་ནས་མར་ད་རླུང་ཨེར་བོན་ལབ་ད་ཨེར་བོན་ལབ་ན་རླུང་ཁམས་ཀྱི་ནང་ལ་ཁོ་གནས་ཐུབ་ཡ། འབུ་དེ་གནས་ཐུབ་ཡ་གི་ད་དེ་འདྲའི་ཆ་ནས་འགོས་འགྲོ་གི་ད་བྱས་ཙང་ད་རིང་འདི་ལ་ང་ཚོ་ཁ་རས་དེ་དམིགས་བསལ་གྱི་ཡག་པོ་གོན་དགོས་ཡ། སོ་ཤལ་ཌིས་ཊེན་སི་དེ་དམིགས་བསལ་གྱི་བྱེད་དགོས་རེད་ད། སྤྱི་ཚོགས་རྒྱང་བཀྱེད་ཟེར་དགོས་ར་ད་དེ་དམིགས་བསལ་བྱེད་དགོས་རེད་ཟེར་ནས་ད་མཁས་པ་ཚང་མས་ཀྱིས་བཤད་བསྡད་དགོས་ར་ད། འོ་ད་འདི་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། ད་འདི་ཚོ་གནང་རོགས་བྱེད་ཞུ་ཡ་ཡིན། ད་འདི་ནད་ཡམས་དང་འབྲེལ་བ་རེད། ནད་ཡམས་མེད་པ་ཡིན་ན་དུས་རྒྱུན་དུ་ནས་ང་རང་ཚོ་སོ་སོའི་གཟུགས་པོ་སོ་སོ་ཐང་པོ་ཡོང་ཡ་ལ་ལུས་རྩལ་རྩེ་ཡ། ཨ་ནི་ཁ་ལག་ཟ་ཡ། ད་ངེས་པར་དུ་གལ་ཆེ་ཤོས་ཁྱེད་རང་ཚོ་ལོ་ཆུང་ཆུང་གི་སྣང་མེད་བཏང་བསྡད་ཡ་དེ་གཉིད་ཁུག་ཡ་རེད་ད། དགོང་དག་མ་ཉལ་བ་བྱས། ཨ་ནི་ཉལ་མ་ཉལ་བ་བྱས། ང་ཚོ་གཟུགས་པོ་ལ་གཉིད་མེད་ན། གཟུགས་པོ་གི་ཁ་ལག་ཟ་བ་བཅུད་ཨིན་ཇི་གི་ཚིག་ལ་ཞུས་ན་ནིའུ་ཊི་ཤན་ལབ་ཀྱི་འདུག་དང་པོ་འདྲ་བོ་དེ་གཉིད་རེད་དོ། ཨ་ནི་དེའི་རྗེས་ལ་ཁ་ལག་གི་བཅུད་རེད་དོ། ཁོ་གི་ཟས་བཅུད་ཟེར། དང་པོ་དེ་གཉིད་ཀྱི་བཅུད་ཡོད་ན་མེད་ན་བཅུད་འདྲ་བོ་དེ་གཉིད་དེ་རེད་དོ། གཟུགས་པོ་ལ་གཟུགས་པོ་ངལ་གསོ་ཡག་པོ་ཐེབས་ད་དེ་ཚོ། དེ་ནང་ནས་ཨ་ནི་དགོང་དག་མཚན་ནག་གུང་གཉིད་དེ་གཟུགས་པོ་ལ་བཅུད་འདྲ་བོ་ཞེ་པོ་ཅིག་རག་གི་ཡོད་ཟེར་ད། ང་ཚོ་ཁ་ལག་མེད་ན་ཡང་ཉི་མ་མང་པོ་བསྡད་ཐུབ་ཡོད་རེད། གཉིད་མེད་ན་ཞེ་དྲག་བསྡད་ཐུབ་ཡོད་ས་མ་རེད། མི་ཤི་འགྲོ་གི་ཡོད་ས་རེད། འདིའི་ནང་ན་ད་དབུགས་ཟེར་ཡ་དེ་མེད་ན་དཔེ་བཟང་ངན་དེ་རེད། ད་དེ་རིང་སང་ཉིན་ད་ལྟ་རྒྱ་གར་ནང་ལ་དཀའ་ངལ་ཆེ་ཤོས་འདི་ད་འདི་ནད་ཡམས་འདིའི་རྐྱེན་བྱས་ནས་མི་དབུགས་བཏང་ཐུབ་མི་འདུག་ཨོག་སི་ཇན་དགོས་ཀྱི་འདུག་ཨ་ནི་ཨོག་སི་ཇན་དུས་ཐོག་ལ་མ་རག་པའི་རྐྱེན་བྱས་ནས་ད་རྒྱ་གར་ནང་ལོགས་ལ་ཡ། ད་ལྟ་ཨིན་ཇིའི་ཚིག་ལ་ཞུས་ན་ཨོག་སི་ཇན་ཤོར་ཊེཇ་ལབ་ཀྱི་འདུག་ད་ང་ནི་ཨོག་སི་ཇན་འདང་ངེས་ཤིག་མ་ཅིག་མ་རག་དུས་ཨ་ནི་མི་མང་པོ་ཅིག་ད་ག་ལ་འདས་གྲོངས་སུ་འགྲོ་ཡ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་བྱས། དུས་རྒྱུན་དུ་ནས་སོ་སོ་ལུས་པོ་འཕྲོད་བསྟེན་བྱེད་ཡ། གཟུགས་པོ་ལུས་རྩལ་རྩེ་ཡ་དང་གཙང་སྦྲ་འཕྲོད་བསྟེན་བྱེད་ཡ་བྱས། འདི་དང་མཉམ་དུ་ལ་ཞལ་ལག་ཡག་པོ་མཆོད་ཡ། ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་སེམས་པ་སྐྱིད་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་གཉིད་དེ་སྐྱིད་པོ་ཁུག་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བྱས་དེ་རིང་འདི་བཞག་མེད་འགྲོ་མཚམས་འགྲོ་དེ་ལ་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནས་དེ་ནི་མ་མུ་མཐུད་ནས་མ་ཞུ་ཐུབ་ཡ་གི་ད་རེ་བ་བྱེད་ཡ་ཡིན། དེ་རིང་ད་ག་བཞག་གི། ཐུགས་རྗེ་གནང་། ད་ཁྱོད་ཚོ་དོན་ ཐུགས་རྗེ་གནང་།